ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་25ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན། ད་དེ་ག་རེ་སྐོར་ལ་ཅིག་ག་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཧྥ་རན་སི་གཉིས་བར་ལ་ཨ་ནི་ཡང་དཀའ་ངལ་ཞིག་ག་ད་ཅིག་འཕྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ད་ཅིག་སྐད་ཆ་ཅིག་ག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཧྥ་རན་སི་གཉིས་བར་ལ་ཨ་ནི་དཀའ་ངལ་དེ་ད་ག་འདྲ་འཕྲད་ཀྱི་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24གི་ཉིན་སོགས་ལ་ཨ་ནི་ཧྥ་རན་སི་གཞུང་ངོས་ནས་ག་ད་ཅིག་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨ་རི་དེ་ད་ཅིག་གཞུང་ཚབ་དེ་ངོས་ནས་ཨ་ནི་ཧྥ་རན་སི་དེ་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཡིན་ནའང་རེད། ཡང་ག་ད་ཅིག་ད་ཧྥ་རན་སི་གཞུང་དེ་ད་ཅིག་བཀའ་བློན་དེ་ཚོ་ཨ་ནི་ཐུག་འཕྲད་བྱས་མེད་པའི་དེ་འདྲའི་གང་ལྟར་བས་ད་ཐག་གཅོད་ཅིག་བྱས་འདུག་བ། ཨ་ནི་ད་འདི་དེ་ད་ཐག་གཅོད་དེ་ད་ག་རེ་བྱས་ནས་བྱས་ལབ་ན། ད་འདི་དེ་ད་ཁ་སང་དང་ང་ཚོ་ག་ཟེར་དུས་ད་ཧྥ་རན་སི་ནང་ལ་ཨ་ནི་གཞོན་སྐྱེས་ཅིག་ག་ད་ཅིག་གང་ལྟར་ད་ཆབ་སྲིད་ལྟ་བ་ལངས་ཕྱོགས་ཐོག་ནས་ཁོ་རྐྱེན་ལམ་དུ་ཤོར་རེད་པ། ད་རྐྱེན་ལམ་ཤོར་ལ་རྡོག་རྡོག་བྱས་ན་ད་ཆབ་སྲིད་ལྟ་བ་ལངས་ཕྱོགས་ཐོག་ནས་གང་ལྟར་བས་ད་ཅིག་འཛིང་རེས་ཐེབས་བྱས་མཐའ་མ་དེ་ལ་ཨ་ནི་དེ་གི་གཞོན་སྐྱེས་དེ་གང་ལྟར་ཁོ་རང་གི་ཚེ་སྲོག་ཤོར་བ། ཨ་ནི་དམིགས་སུ་ད་དེའི་དོན་དག་གཞོན་སྐྱེས་དེ་གི་ད་ཅིག་ཆབ་སྲིད་ལྟ་བ་ལངས་ཕྱོགས་དེ་ག་རེ་ད་དེ་ཁོ་ཏིས་རྙིང་ཞེན་ཅན་ཏིས་གང་ལྟར་ད་རྒྱལ་ཞེན་ཆེ་བ་འདྲ་བོ་ཅིག་རེད་འདུག་དེ་འདྲ་སོང་ཙང་ཨ་ནི་ད་དེའི་དོན་དག་གཞོན་སྐྱེས་དེ་ག་ད་ཅིག་ཤི་ཡས་སྒང་ལ་ད་ཁ་སང་དུ་ད་ཨ་རིའི་གཞུང་ངོས་ནས་གང་ལྟར་བས་ད་ཅིག་ད་ག་ཡི་གེ་འདྲ་བོ་ཅིག་བྲིས་འདུག་ད་དེ་ཡི་གེ་དེ་ག་རེ་བྲིས་བྱས་ད་དེ་ད་ལྟ་ཟེར་ལ་ཨ་ནི་ཧྥ་རན་སི་ནང་ལ་ད་ཅིག་ཨིན་ཇི་སྐད་ནས་བཤད་ན། Radical Left ལབ་མཁན་དེ་ཡང་རྦད་དེ་ཞེ་པོ་ཅིག་ད་ལངས་ཡོང་འདུག Radical Left ལབ་སྐབས་སུ་ད་ང་ཚོ་ཆབ་སྲིད་སྒང་ནས་left དང་right ལབ་མཁན་ག་ལ་ཟེར་ན། right ལབ་སྐབས་སུ་དེ་ལྟ་བ་མཁྲེགས་པོ་ཡོད་རྒྱུ། left ལབ་སྐབས་སུ་དེ་ལྟ་བ་གུ་ཡངས་པོ། དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྦད་དེ་ཧྥ་རན་སི་ནང་ལ་ཨ་ནི་རྦད་དེ་ལྟ་བ་གུ་ཡངས་པོ་ཚོ་རྦད་དེ་ད་རྦད་དེ་ཞེད་སྣང་ཚ་རུ་ཡང་མ་ཁོང་ཚོ་རྦད་དེ་ཡང་ཞེ་པོ་ཞིག་ལངས་བྱས་ཨ་ནི་རྦད་དེ་ད་དེ་ལྟ་བ་མཁྲེགས་པོ་ལ་ཡང་དེ་གང་ལྟར་རྒྱལ་ཞེན་ཕྱོགས་སུ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་འདུག་ལབ་དེ་འདྲའི་གང་ལྟར་བས་ཡི་གེ་ཅིག་བྲིས་འདུག་འོ་ད་དེ་གི་ཡི་གེ་དེ་ད་ལྟ་ཨ་རི་ག་ཚོད་ཧྥ་རན་སི་ནང་ལ་ཡོད་རྒྱུ་ག་ནི་ཨ་རིའི་གཞུང་ཚབ་ངོས་ནས་འགོ་ནས་གང་ལྟར་ད་ཡི་གེ་དེ་མར་ཡང་ཅིག་ཕྱི་ལོགས་ལ་བཀྲམ་འདུག་འོ་ད་དེ་བཀྲམ་པ་ལ་བརྟེན་བྱས་ད་ཕལ་ཆེར་ད་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཧྥ་རན་སི་གཞུང་ངོས་ནས་ཨ་ནི་ཨ་རིའི་གཞུང་ཚབ་སྐད་བཏང་འདུག་སྐད་བཏང་དེ་ག་རེ་ཟེར་ད་དེ་ཡི་གེ་དེ་ག་རེ་བྱས་ནས་བཀྲམ་རེད་ཡང་མ་ག་ད་དེ་ཚོ་སྒང་ལ་ཨ་ནི་འགྲེལ་བཤད་ཞིག་རྒྱག་ཡ་ཆེད་དུ་ཨ་ནི་གཞུང་ཚབ་སྐད་བཏང་འདུག་ཡིན་ན་གཞུང་ཚབ་ངོས་ནས་དེ་སྐད་བཏང་རྒྱུ་དེ་ལ་ད་སླེབས་མི་འདུག་ད་ལྟོ་བྱས་ན་གང་ལྟར་དེ་ལ་གང་ལྟར་ཡ་སོ་ཞིག་གལ་ཆེ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཧྥ་རན་སི་གཞུང་ངོས་ནས་ཨ་ནི་ད་དེ་འདྲ་གི་ཐག་གཅོད་ག་ས་ད་དེ་གང་ལྟར་ད་ཨ་རིའི་གཞུང་ཚབ་ངོས་ནས་ཨ་ནི་ཧྥ་རན་སི་མཐོ་རིམ་འགོ་ཁྲིད་དེ་ད་ཐུག་ཆོག་གི་མེད་ལབ། ད་དེ་ཐུག་ཆོག་ཡ་དང་ད་དེ་ག་སྲིད་ད་ད་ཧྥ་རན་སི་གཞུང་ངོས་ནས་སྐད་བཏང་ན་ནི་ནང་ད་ཅིག་སླེབས་ཡ་དང་ཅིག་ཕར་འགྲེལ་བཤད་རོགས་རྒྱོབ་ན་དེ་རྗེས་ནས་གཞི་ནས་ཐུག་ཡ་མ་གཏོགས་ད་དེ་བར་དུ་ཐུག་ཡ་མེད་པའི་དེ་འདྲའི་གང་ལྟར་ཕར་ཐག་གཅོད་ཅིག་བྱས་འདུག་བ། ཨ་ནི་དེ་ད་ལྟ་ཐག་གཅོད་བྱས་སོང་ལ་ཨ་ནི་ད་ཧྥ་རན་སི་ཕྱི་སྲིད་བཀའ་བློན་ཡང་འགྲེལ་བཤད་རྒྱག་གི་འདུག་འགྲེལ་བཤད་ག་ཚོད་ད་དེ་གང་ལྟར་ཁ་སང་དུ་ཧྥ་རན་སི་གཞུང་ངོས་ནས་དེ་འདྲས་ཅིག་སྐད་བཏང་སྐབས་སུ་ཨ་ནི་ཨ་རིའི་གཞུང་ཚབ་མ་ཡོང་དེ་ཧང་སང་བས་དེ་བྱེད་སྟངས་ཐབས་སྐྱོ་རེད། དེ་ཚོ་བས་དེ་རྒྱལ་ཁབ་ཕན་ཚུན་བར་གྱི་འབྲེལ་བ་སྒང་ནས་བས་དེ་ད་བས་ཚད་མ་ཤེས་ཀྱི་གང་ལྟར་འགྲོ་སྟངས་དེ་ཚོ་ཡང་གང་ལྟར་ད་མ་ཤེས་བ་ཡང་དེ་ཚོ་སྒང་ལ་བས་དེ་ད་ཅིག་གང་ལྟར་གུས་ཞབས་མ་བྱས་ཆོག་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ཐག་གཅོད་ཅིག་བྱས་ཡོད་པའི་ད་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་ད་དེ་འདྲའི་ག་ད་གནས་སྟངས་ལ་ཞིག་ཀྱང་ད་ལྟའི་ཆ་ལ་ཧྥ་རན་སི་དང་ཨ་ནི་ཨ་རི་གཉིས་བར་ལ་ཡང་ཏིས་འཁྲུག་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་དཔེར་ན་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ཨ་རིའི་གཞུང་ཚབ་དེ་ཡང་ད་འདི་དེ་རེད་དོ། དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་སྐྱེ་དམན་གྱི་དེ་རེད། ད་ཅིག་ཁྱོ་ག་ད་ལྟ་ཇེ་ཁུ་ཤི་ན་ཉེ་ཞུ་བ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་མཉམ་དུ་འགྲོ་མཁན་གྱི་ད་ཅིག་མི་ཞིག་བ། འོ་ད་དེ་གི་པཱ་ལགས་དེ་རེད་འདུག་བ། རོ་དེ་ཙམ་མ་ཡིན་པ་ད་དེ་ད་དེ་གི་པཱ་ལགས་དེ་ཕལ་ཆེར་ན་ནིང་དེ་ད་2025སྐབས་སུ་ཡང་དཀའ་ངལ་ཞིག་འཕྲད་བྱས་ཧྥ་རན་སི་གཞུང་ངོས་ནས་སྐད་བཏང་འདུག་ཡང་དེའི་སྐབས་སུ་ཡང་ཁོ་རང་འགྲོ་བའི་ཚབ་ལ་དེས་གང་ལྟར་ཁོ་རང་མ་ཡིན་པ་གོ་སྒྲིག་གཞན་མ་དང་བཏང་འདུག་དེ་ཚོ་ནི་གང་ལྟར་ད་ཧྥ་རན་སི་དང་ཧྥ་རན་སི་གཞུང་དང་ཁོང་གཉིས་བར་ལ་དཀའ་ངལ་འཕྲད་འདུག་ད་དེ་དཀའ་ངལ་འཕྲད་ནང་དེ་ད་ད་ལན་ཡང་གང་ལྟར་ཧྥ་རན་སི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཧྥ་རན་སི་དང་ཨ་ནི་ཨ་རི་གཉིས་བར་ལ་འཁྲུག་ཡས་དེ་ད་དེ་ག་རེ་ཟེར། ད་ལྟ་དེ་ཨ་རི་གཞུང་ཚབ་དང་ཨ་ནི་ཧྥ་རན་སི་གཞུང་ཙམ་རེད་མི་འདུག་ད་དེ་ཁ་སང་དུ་ནི་འགོ་བཙུགས་རྗེས་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཞེ་པོ་ཅིག་འཁྲུག་ཡིན་པ། ད་དེ་ཡང་དང་པོ་དེ་ལ་ཨ་རི་དང་ཡུ་རོབ་ཀྱི་འབྲེལ་བ་རེད། ཨ་ནི་ནེ་ཊོ་རེད། ཨ་ནི་ད་གང་ལྟར་ཕར་ཚུར་ཚོང་དོན་ཁྲལ་རྒྱག་སོགས་ཨ་ནི་ཞེ་པོ་ཅིག་འཁྲུག་ཡིན་པ། དཔེར་ན་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་རྦད་དེ་ཧྥ་རན་སི་ལ་རྦད་དེ་ཉེན་བརྡ་བཏང་རྗེས་ཧྥ་རན་སི་ཝའིན་ལ་རྦད་དེ་ཁྲལ་གོ་རྦད་དེ་200དེར་རྒྱག་གི་ཉེན་བརྡ་བཏང་རུ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་མེག་རོན་གྱིས་ད་ཅིག་མིག་ཤེལ་གྱོན་སོང་ལ་ཀྱག་ཀྱག་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་མེག་རོན་ངོས་ནས་ཨ་ནི་རྦད་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྒེར་ལ་ཡི་གེ་བཏང་རྒྱུ་བཟོ། སྲིད་འཛིན་ཁྲོམ་གྱིས་ཚང་མ་ཕྱི་ལོགས་ལ་བཀྲམ་མེད་དེ་འདྲས་ཀྱི་རྙོག་དྲ་མང་པོ་ཞེ་པོ་ཅིག་ཁ་སང་དུ་བྱུང་རུ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཁ་སང་དུ་མེག་རོན་ད་ལྟ་རྒྱ་གར་སླེབས་སྐབས་སུ་ཨ་ནི་དེ་ཚོ་ཁོང་ལ་དྲི་བ་དྲིས་སྐབས་སུ་ཨ་ནི་མེག་རོན་ག་ལ་འདུག་ཟེར་ན་ད་ རྦད་དེ་ཆབ་སྲིད་སྒང་ནས་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཡོང་སྲིད་རེད། ཨ་ནི་དེ་ཙམ་མ་ཡིན་པ་གནད་དོན་མང་པོ་སྒང་ལ་ཁོ་མཐིང་མི་མཐིང་རྟག་པ་མཐིང་དེ་ར་མཐིང་པ་དེ་ཆགས་ཀྱི་མ་རེད། ད་ཡིན་ན་ཡང་མཐིང་གི་མེད་པ་ད་གང་ལྟར་དེ་འདྲའི་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ག་རེ་མོ་ག་རེ་ཡོད་པ་ཡིན་ན་ཡང་ཕན་ཚུན་བར་ལ་གུས་ཞབས་བྱས་ཏེ་ཞོ་གལ་ཆེ་བོ་རེད་ལབ་འདི་འདྲའི་སྐད་ཆ་མེག་རོན་བཤད་འདུག་ད་ཤུགས་ལ་རྡོག་རྡོག་ཁ་སང་འདུག་བ། སྲིད་འཛིན་ཁྲོམ་གྱི་བྱེད་སྟངས་དུ་ཏག་ཏག་ཞིག་བསྡད་མེད་པ་ཡང་དེ་ཚོ་རྦད་དེ་གུས་ཞབས་མ་བྱས་པའི་བྱེད་སྟངས་འདྲ་བོ་རེད་ལབ་འདི་འདྲའི་སྐད་ཆ་དེ་ར་མེག་རོན་གྱིས་བཤད་འདུག་བ། འོ་དེ་འདྲ་སོང་ཙང་། ད་ད་ལྟ་རྗེས་ལ་ཧྥ་རན་སི་གཞུང་དང་ཨ་ནི་ཨ་རི་གི་གཞུང་ཚབ་ཙམ་མ་ཡིན་པ་སྲིད་འཛིན་གཉིས་བར་ལ་ཞེ་པོ་ཅིག་འཁྲུག་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དང་ཧྥ་རན་སི་གཞུང་གཉིས་ཏིག་ལྟ་བ་ལངས་ཕྱོགས་ན་འདྲ་ཡི་མེད་བ། ད་ནི་ཁ་སང་དུ་ལ་ཡིན་པ་ད་ཁ་སང་དུ་དཔེར་ན་ཧྥ་རན་སི་ནང་ལ་གཞོན་སྐྱེས་ཏིག་ལྟ་བ་མཁྲེགས་པོ་དེ་ཤི་ཡས་དང་འབྲེལ་བའི་ཐོག་ནས་དང་པོ་དེ་ལ་ཨི་ཊ་ལི་ནང་ལ་ཡོད་རྒྱུ་ཏིག་ལྟ་བ་མཁྲེགས་པོ་ཇོར་ཇི་མེ་ལེན་དང་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་བར་ལ་ཞེ་པོ་ཞིག་འཁྲུག་ཡིན་པ་ཁ་སང་དོན་གྱི་བརྙན་ཐུང་བཟོས་ཡིན་པ། ད་དེ་གི་རྗེས་ནས་ད་ལྟའི་ཆ་ལ་ཡང་སྲིད་འཛིན་ཁྲོམ་དེ་ཁོ་ཚོ་ཁ་སང་ལྟ་བ་ལངས་ཕྱོགས་འདྲ་ཡི་མ་རེད། མེག་རོན་གཞུང་དུ་ཏིག་ལྟ་བ་གུ་ཡངས་ཡིན་ལབ་རེད། ཏིག་ལྟ་སེན་ཌར་སི་ཡིན་ལབ་རེད། ཡིན་ན་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ཚོ་སྲིད་འཛིན་ཁྲོམ་དང་ཇེ་ཌི་ཝན་སི་ཁོ་ཚོ་མང་ཆེ་བ་ཞིག་ལྟ་བ་ཏིག་ད་མཁྲེགས་པོ་ལ་འགྲིག་པ་ཁོ་ཚོ་ཏིག་ད་རྒྱལ་ཞེན་ཤུགས་ཆེ་བོ་རེད་འདུག་བ། དཔེར་ན་ན་ནིང་དེ་ད་2025་ཡི་དེར་ད་ཅིག་ད་ལྟ་འཇར་མ་ནི་ནང་ལ་མུ་ནིག་གི་བདེ་སྲུང་ཚོགས་འདུ་ཚོགས་སྐབས་སུ་ཇེ་ཌི་ཝན་སི་ངོས་ནས་ཡུ་རོབ་ལ་སྐད་སྒྱུར་ཞེ་པོ་བཏང་སོང་། དེའི་སྐབས་སུ་རྦད་དེ་ད་ཁྱེད་ཚོ་ཅིག་འགྲིག་གི་མེད། དེ་ཙམ་མ་ཡིན་པ་ཡུ་རོབ་ནང་ལ་ཡོད་རྒྱུ་དེ་ད་ཆབ་སྲིད་སྒང་ནས་ལྟ་བ་མཁྲེགས་པོ་དང་དེ་རྒྱལ་ཞེན་ཆེ་བོ་ཡོད་རྒྱུ་གི་ཆབ་སྲིད་ཚོགས་པ་ཚོ་ལ་ཁྱེད་ཚོ་གི་གོ་སྐབས་སྤྲད་མི་འདུག་ཁོ་ཚོ་རྦད་དེ་ཁོ་ཚོ་ཁ་ཚང་མ་ཁྱེད་ཚོ་བཀག་གི་འདུག་ཟེར་དེ་རྦད་དེ་ཚོགས་གཏམ་ཞེ་པོ་བཏང་ཡིན་པ། ད་རྡོག་རྡོག་སུ་ལ་རེད་ཟེར་ན་དང་པོ་ཧྥ་རན་སི་ནང་ལ་ཡོད་རྒྱུ་གི་མེ་རི་ལེ་པེན་གྱི་ཆབ་སྲིད་ཚོགས་པ་རེད། དེ་མཉམ་དུ་འཇར་མ་ནི་ནང་ལ་ཡོད་རྒྱུ་གི་AFD་དེ་ཚོ་ལ་ད་ཕའི་ཁ་ལོ་བཏང་ཚོ་ཡེ་ག་ལ་ག་ཚོད་མཐོ་བ་ཡིན་ན་ཁོ་ཚོ་གཞུང་འཛིན་འདུག་ག་རེ་ཟེར་ན་ཆབ་སྲིད་ཚོགས་པ་གཞན་མ་དེ་ཁོ་མཉམ་དུ་གཞུང་འཛིན་རོགས་བྱེད་ཡོད་མ་རེད། རྦད་དེ་ཁོ་ཚོ་རྦད་ལྟ་བ་མཁྲེགས་དྲགས་བྱས་ཡོང་གི་མ་རེད། འོ་དེ་འདྲ་སོང་ཙང་ནི་ཇེ་ཌི་ཝན་སི་གི་ཚོགས་གཏམ་ཞེ་པོ་བཏང་པ། འོ་ད་འདི་ལྟ་ང་ནང་དེ་ད་གང་ད་འདི་ཆ་ཡང་ཧྥ་རན་སི་དང་ཨ་རི་གཉིས་འཁྲུག་གི་ཨ་ནི་དེ་ཙམ་མ་ཡིན་པ་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་ནི་ཡང་ཁྲོམ་གཉིས་ལ་ཅིག་འཁྲུག་གི་དེ་འདྲའི་གནས་སྟངས་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཧྥ་རན་སི་དང་ཨ་ནི་ཨ་རི་གཉིས་བར་ལ་ཁ་ལོ་ད་ཅིག་འཁྲུག་གི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་ཚང་མས་ཅིག་ག་སྐུ་རོགས་བྱེད། འོ་ལགས་སོ། གསན་གནང་བྱ་ཡོང་ཐུགས་རྗེ་གནང་།